པོ་ཨ་ནི་ལྟ་དུས་ཙམ་ལ་ད་ལྟ་ཉམས་ཞིབ་བྱེད་དུས་ཙམ་ལ་ཕལ་ཆེར་བདུན་ཕྲག་བརྒྱད་བཞི་ཡས་མས་ཤིག་དེ་ཨ་ནི་ཨ་མ་800ལྷག་ཟིག་ཨ་ནི་ལུང་པའི་ནང་ལ་ཆོས་བརྒྱུད་ཁག་གི་དབུ་བླ་བསྟན་འཛིན་གྱི་སྐྱེས་ཆེན་དམ་པ་མང་པོ་ཅིག་ཕེབས་བྱས་ནས་ལ་ཨ་ནི་ལུང་པ་འདི་གའི་ནང་ལ་ཨ་ནི་བསྟི་གནས་འདི་འདྲའི་ཆོས་བྱེད་ས་གི་བསྟི་གནས་འདི་འདྲའི་གསར་འཛུགས་གནང་ཡོད་རེད། གནང་ནས་ལ་ལུང་པ་འདི་གའི་ནང་ལ་སྔ་ཆད་ཡིན་1955གི་སྐབས་ལ་ཕལ་ཆེར་ང་ཚོ་ནང་པའི་ཆོས་དང་བོད་ཟེར་མཁན་ཕར་བཞག་ནང་པའི་ཆོས་ཕར་བཞག་བྱས་ཨ་ལས་བོད་ཟེར་མཁན་དེ་གོ་མ་མྱོང་མཁན་གྱི་འདི་འདྲའི་གི་ཨ་ནི་ལུང་པ་མང་པོ་ཅིག་ནང་ལ་ཕྱིས་སུ་ལ་ཨ་ནི་ནང་པའི་གི་ཆོས་དེ་འདྲའི་བསྟི་གནས་བཙུགས་བྱས་ནས་ཆོས་འཆད་ནས་ལ་ད་ལུང་པ་དེ་གའི་གི་མི་དེ་གའི་གི་བོད་ཟེར་མཁན་དེ་འདི་འདྲ་ཞིག་རེད་ཤག་བོད་གི་དེ་ལ་ཨ་ནི་རྒྱལ་རབས་དང་ལོ་རྒྱུས་འདི་འདྲ་ཞིག་འདུག་ཨ་ནི་བོད་ཟེར་མཁན་དེ་ད་ལྟ་དཀའ་ངལ་འདི་འདྲ་ཞིག་གི་འགྲོ་གི་འདུག་ཟེར། ཆོས་དེ་གི་ནང་ཆོས་དེ་གི་བརྒྱུད་བྱས་ནས་ལ་ཨ་ནི་ང་ཚོ་ལ་ཅིག་བོད་ཆེན་པོ་དང་བོད་མི་རིགས་དང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ་ཨ་ནི་དངོས་གནས་བོད་དུ་ཞག་གི་ཨ་ནི་གྲུབ་འབྲས་ཐོན་པའི་གི་ཨ་ནི་འདུ་བྱེད་ཁྲི་ངན་ཅིག་ཆགས་ཡོད་རེད། ཡིད་ལ་བརྟེན་ཡོད་རེད། ཕ་ཡུལ་དང་ཉི་མ་དང་ས་ཆ་དང་ད་ཚེ་ཐུང་ཤི་ཡོད་རེད་བ། ཆོས་ཡིན་ཆོས་མང་ཆོས་ཡིན་ཤི་ཡོད་རེད། དེ་ཚོ་རྗེ་རིན་པོ་ཆེ་མ་བྱུང་བར་བྱུང་བ་རེད་བ། མ་བྱུང་བར་བྱུང་ཡོད་ན་སངས་རྒྱས་ཀྱི་བསྟན་པ་རྗེ་རིན་པོ་ཆེ་ཡིན། ད་ནུབ་མོ་དུ་དེ་གའི་གང་ལ་ཕེབས་ཡོད་རེད་བ། དེ་གའི་ད་ཡང་སངས་རྒྱས་དེ་གའི་ཕེབས་ཡག་དེ་གའི་གང་ལ་ཕེབས་ཡོད་རེད་བ། དེ་ཕེབས་ཡག་གི་གྲ་སྒྲིག་གི་རེ་བ་བྱས་པ་རེད། དེ་ཡོད་ཀྱང་འདིར་མི་དགོས་རོགས་ཉམས་ཆག་ཕྱིན་པ་དེ་ཉམས་པ་དེ་སོར་ཆུད་ཅིག་ཕན་ཡོད་མི་སྲིད། ཉམས་པ་སོར་ཆུད་དེ་འདྲ་ཡིན་ད་ད་ལྟ་ཡག་མི་སྲིད། ཨ་ནི་འདི་སྐད་ཡོག་ག་རེ་ཡིན་འདུག་ཨ་ནི་རེ་ཡིན་འདུག་ག་རོགས། སངས་རྒྱས་ཀྱི་ཆོས་ཟེར་དེ་ཐར་པ་ཐོབ་ཡག་དོན་དག་ཆེན་པོ་རེད། ཐར་པ་ཟེར་དེ་སེམས་ཀྱི་སྟེང་ནས་འགྲོ་གི་ཡོད་རེད། ཐར་པ་དེ་སེམས་ཀྱི་ཆོས་ཉིད་སྒང་ནས་བཞག་དགོས་ཡོད་རེད། དེ་འདྲ་ཡིན་ཙང་ནས་ད་སེམས་ཀྱི་རྣམ་གཞག་དེ་ཡིན་དུས་ཞིབ་ཅིག་ལ་ཤེས་དགོས་འདུག་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་གཞུང་གི་ནང་ལོགས་ལ་ཡང་སེམས་ཁམས་རིག་པ་དེ་ཞེ་པོ་ཅིག་གི་ད་རྒྱས་པ་ཅིག་ཐོན་དགོས་ཡོད་རེད། ག་རེ་ཟེར་ན་སེམས་འདུལ་དགོས་ཀྱི་ཡོད་རེད། འདུལ་བྱེད་དེ་ཤེས་རབ་ཀྱི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། དེ་ཡང་སེམས་ཀྱི་རེད། ད་སེམས་ཟེར་བ་ཡང་ག་ད་བློ་ཡི་རིགས་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ག་ད། འདུལ་བར་བྱེད་ཡ་ད་རེད། འདུལ་བར་བྱེད་ཡ་དེ་སེམས་མ་དུལ་བའི་ཆ་དེ་ཕར་སེལ། སེམས་དུལ་བའི་ངོ་བོ་སྐྱེ་དགོས་ཀྱི་ཡོད་རེད། དེ་འདུལ་བྱེད་དེ་ཤེས་པ་ཁོ་རང་དེ་ནས་ཡོང་དགོས་ཀྱི་ཡོད་རེད། དེ་སེམས་འདུལ་ནས་མཐར་ཐུག་དེ་རྣམ་མཁྱེན་གྱི་ཡེ་ཤེས་འགྲུབ་ཡ་རེད། དེ་ཡང་ཤེས་པའི་རིགས་རེད། ས་དེ་འདྲ་ཡིན་ཙང་ཤེས་པའི་རྣམ་གཞག་མང་པོ་ཅིག་མ་ཤེས་པ་ཡོང་གི་མ་རེད། དཔེར་ན་སྨན་ཟེར་དུས་ཙང་ནས་ན་ཚ་དེ་གང་ཡིན་པ་ཤེས་པའི་ཐོག་ནས་སྨན་ཟ་བ་རེད་མ་གཏོགས་ན་ཚ་ག་འདྲ་མ་ཤེས་པར་སྨན་ཟ་ཤེས་མ་རེད། འོ་དེ་ནང་བཞིན་ཤེས་པའི་རྒྱུད་འདི་སྒང་ནས་སྐྱོན་ག་རེ་ག་རེ་ཡོད་དེ་སེལ་ཐབས་དེ་ཤེས་པའི་རྒྱུད་ཁོ་རང་གི་སྟེང་ནས་གང་ལྟར་ཅིག་སྐྱོན་དེ་སེལ་ཐབས་བྱས་པ་མ་གཏོགས་ཤེས་པའི་རྒྱུད་ཀྱི་སྟེང་ལ་ཡོད་བསྡད་པའི་རང་ཕུང་བར་བྱེད་ཡག་གི་སྐྱོན་གྱི་བློ་དེ་ཚོ་བྲལ་ཏེ། རིལ་བུ་ཟས་ནས་དྲག་ཡག་ཅིག་དང་བྱིན་རླབས་ཟས་ནས་སེལ་ཡག་ཅིག་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་དང་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མི་ནུས། ཆོས་ཉིད་བདེན་པ་བདེན་པས་གྲོལ་བར་འགྱུར་གསུངས་པ་ཡིན་དུས་ཙང་ནས་ང་རང་ཚོ་བློ་ཁོ་རང་སྦྱང་དགོས་དྲན་མ་གཏོགས་ཕྱི་ལ་ཁ་སྐད་མི་འདུག་བ། བླ་མ་སྐྱབས་འཇུག་ཞུ་མཁན་ཡང་མི་འདུག་བ། བཅོམ་ལྡན་འདས་རང་དུ་དོན་ཡོད་པ་ཡིན་ནའི། སྐྱབས་འཇུག་ཞུས་ན་ཁྱོད་རང་བློ་སྦྱོང་གསུང་གི་རེད་མ་གཏོགས། ཁྱོད་རང་ག་གེ་བྱེད་མ་དགོས་ངས་བྱིན་རླབས་བྱས་ནས་ཁྱོད་རང་སངས་རྒྱས་ཐོབ་ཟེར་སུ་གཅིག་གསུངས་མེད་པ། ད་ཡི་དྭགས་མགོན་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་ང་རང་ཚོས་ད་སློབ་སྦྱོང་བྱེད་ཡ་དེ་སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སློབ་སྦྱོང་བྱེད་ཡ་ལ་འགོ་ཚུགས་ཡ་དེ་སེམས་ཁམས་རིག་པ་དེ་བར་དུ་ཚན་རིག་སྡེ་ཚན་ནང་ཞིག་ང་ཚོ་ཞིག་ད་ང་ཚོ་བཞག་གི་ཡོད་རེད། བྱས་ཙང་ནུབ་ཕྱོགས་ཀྱི་མཁས་པ་དེ་འདྲས་ཟེར་གྱི་འདུག་བ། ནང་པའི་ཆོས་ཟེར་ཡ་དེ་སེམས་ཀྱི་ཚན་རིག་རེད་ཤག་ཟེར་ཟེར་གྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་ད་བར་གྱི་བ་ད་ང་ཚོ་དེ། བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་ནང་བརྗོད་བྱ་བརྗོད་བྱའི་སྒོ་ནས་དུམ་བུ་གསུམ་བྱས་ནས། ཚན་རིག་སྐོར་སྡེ་ཚན་གཅིག་ལྟ་གྲུབ་སྐོར་སྡེ་ཚན་གཅིག་དེ་ནས་ནང་ཆོས་ཆོས་རང་སྐོར་སྡེ་ཚན་གཅིག་བྱས་ནས་སྡེ་ཚན་གསུམ་བྱས་བྱས། ད་ནང་ཆོས་ནས་གསུངས་བཞག་པའི་དངོས་ཁམས་རིག་པ་དང་སེམས་ཁམས་རིག་པའི་སྐོར་དེ་གི་ཟུར་དུ་ཕྱེ་ནས་ད་ལྟ་བར་ཅིག་བོད་ཡིག་ནང་ཐོན་ཚར་རེད། ད་དབྱིན་ཇི་དང་རྒྱ་ཡིག་དེའི་རིགས་མགྱོགས་ཐོན་ཐོན་ལ་སོགས་པའི་སྐད་ཡིག་ད་མང་པོ་ཅིག་ཡག་པོ་ཐོན་ཡོད་རེད། ད་དེའི་རིགས་ཚན་རིག་སྡེ་ཚན་དེ་བྱས། ཚན་རིག་སྡེ་ཚན་ཟེར་བའི་དེ་ནང་པ་གཅིག་པོ་སྐད་ཆ་མ་རེད། ནང་པ་མིན་མཁན་ཆོས་ལུགས་གཞན་དག་ཡིན་མཁན། ད་ག་ནང་བཞིན་གྱི་ཆོས་ཁས་མི་ལེན་མཁན་ཚོ་ཡིན་ནའི་ཚན་རིག་སྡེ་ཚན་དེ་ ངོ་ཤེས་དགོས། བྱས་ཙང་ང་ཚོས་སློབ་ཁྲིད་བྱེད་ཡག་ནང་ལོགས་སྤྱིར་བཏང་སློབ་ག་སོགས་དེ་བསླབ་བྱའི་སློབ་ཚན་ནང་ལོགས་ལ་ཡང་དམིགས་བསལ་ཆོས་ལུགས་དང་མ་འབྲེལ་བའི་ཨེ་ནི་སློབ་སྦྱོང་སྤྲད་ཡག་secular education field། སེ་ཀུ་ལར་ཟེར་ཡག་གི་ད་སློབ་སྦྱོང་ད་སྤྱིར་བཏང་ལུང་པ་མང་པོ་ཅིག་ལ་དེ་རེད་པ། སློབ་གྲྭའི་སློབ་སྦྱོང་བྱེད་ཡག་ཟེར་དེ་སེ་ཀུ་ལར་ནང་འགྲོ་བ་རེད། དམིགས་བསལ་ཆོས་དང་མ་འབྲེལ་བྱས། ས་དེ་འདྲ་ཡིན་དུས་ཙང་ནས་ད་ཚན་རིག་སྡེ་ཚན་ཟུར་དུ་ཕྱེ་ནས་ཡོད་བསྡད་པ་དེ། ཤེས་ཡོན་སྡེ་ཚན་ནང་ལ་ད་མར་འགྲོ་ཐུབ་ཀྱི་ཡོད་རེད། ཆོས་ཀྱི་སྡེ་ཚན་མིན་པ་བྱས། ས་དེ་འདྲ་ཡིན་དུས་ཙང་ནས་ད་འདི་ང་ཚོ་ཏན་ཏན་འདི་ཅི་རེད་ཤག་ཁོ་གང་ལྟར་ག་ཤོག་རེད་པ་རེད། ད་སངས་རྒྱས་པའི་ཆོས་ཀྱི་ནང་ནས་འཛམ་བུ་གླིང་མི་དུང་ཕྱུར་70་ལ་ཕ་གིའི་ཞབས་འདེགས་སྒྲུབ་ཡ་དེ་ནང་པའི་ཆོས་ཐོག་ནས་ཁག་པོ་རེད། ནང་པ་མ་ཡིན་ཙམ་དེ་ཡོད་རེད། དེ་ཙམ་མ་ཟད་པའི་ཆོས་ཁས་མི་ལེན་མཁན་གྱི་མི་དུང་ཕྱུར་10་ལྷག་ཙམ་ཡོད་རེད། ཆོས་ཁས་མི་ལེན་མཁན། ས་དེའི་དེ་ཆོས་ཀྱི་ཐོག་ནས་སྐད་བཤད་ན་ཁོ་ཚོ་དོ་སྣང་བྱེད་ཀྱི་མ་རེད། ང་མིང་བསྟན་འཛིན་འཕྲིན་ལས་ཞུ་གི་ཡོད། ང་ད་ལྟ་མི་གི་གྲྭ་ཚང་རྒྱུད་སྨད་གྲྭ་ཚང་གི་ཤག་མཛོད་འདི་རྡ་རམ་ས་ལ་ཤག་མཛོད་ལས་ཀ་བྱེད་ཀྱི་ཡོད། ལགས་སོ་ལགས་སོ། ད་སྐུ་ཞབས་ད་ལྟ་ད་རྗེ་རིན་པོ་ཆེ་ད་ལྟ་འགྲེལ་པ་བཞི་སྦྲགས་གསང་བ་འདུས་པའི་ད་འགྲེལ་པ་བཞི་སྦྲགས་མཛད་ནས་ད་མི་ལོ་600་འཁོར་བའི་ད་རྗེས་དྲན་གྱི་ཅིག་ཚོགས་གནང་གི་ཡོད་རེད། ད་རྒན་གྱིས་བྱས་ན་ད་རྗེས་དྲན་ཞུ་ཡས་དེ་ལ་ད་རྣམ་པ་སྣ་ཚོགས་འདྲ་མ་འདྲ་ཡོད་རེད། ད་རྒན་གྱིས་ན་རྗེས་དྲན་ལབ་ཡས་དེ་ད་ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་ན། ད་སྤྱིར་བཏང་རྗེས་དྲན་ཟེར་ཡས་དེ་ལ་ཁོ་ག་རེ་ཟེར་དགོས་རེད། སྐུ་གསུང་ཐུགས་གསུམ་གྱི་ངོས་ནས་རྗེས་དྲན་ཞུ་སྟངས་མི་འདྲ་བ་མང་པོ་ཡོད་ར། ཡིན་ད་དེའི་ནང་ནས་གཙོ་བོ་དེ་ཨ་ནི་གསུང་གི་ད་རྗེས་དྲན་བྱས་ཏེ་ད་ག་རེ་ཟེར་དགོས་རེད། དེའི་ནང་ནས་ད་གཙོ་བོ་འདྲ་ཞིག་དེ་རེད། ད་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་ཁོ་རང་གིས་གསུངས་ཡོད་རེད། འཛིན་པ་ཀུན་ལས་བཏུས་པ་ན་ཨ་ནི་དེ་ཨ་ནི་གསུང་གི་ཨ་ནི་མཛད་པ་བྱས་མཛད་པ་དེ་ཨ་ནི་རྗེས་དྲན་བྱས་ཏེ་ཨ་ནི་རྗེས་དྲན་མཆོག་ཏུ་གྱུར་པ་ཡིན་གསུངས་པ། ད་ད་རེས་དེ་ནི་འདི་རྗེ་རིན་པོ་ཆེ་གི་ཨ་ནི་གསུང་གི་ཨ་ནི་མཛད་པ་ཨ་ནི་འགྲེལ་པ་བཞི་སྦྲགས་ཨ་ནི་ག་རེ་ཟེར་དགོས་རེད། ད་ལྗགས་རྩོམ་གནང་བྱས་ཨ་ནི་ལོ་600་འཁོར་ཡས་ཀྱི་ཨ་ནི་དུས་དྲན་སྲུང་བརྩི་བྱེད་དགོས་ར།